ཨོ་ཡ་ད་ཡིན་ད། གཅིག་གཉིས་གསུམ། ཨོ་ད་ཕོར་པ་ཡོད་ར། ཕོར་པ་ནང་ལོགས་ལ་ཨ་ནི། ཨོ། ཨོ། གོ་འདུག་གོ་འདུག་གསུངས་ད། གུ་རུ་གོ་འདུག་གོ་འདུག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་ཡ་ཨོ་འདི་དཔེ་ཡག་པོ། ད་ང་ཕྲུ་གུ་གཞན་པ་ཅིག་སྐད་བཏང་གི་ད། ཕྲུ་གུ་མང་ཆེ་ད་དེ་སྐད་བཤད་ལོ། ད་བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། ལ། བསྟན་འཛིན་མཁའ་འགྲོ་རྒྱབ་ལོགས་ལ་སྐོར་ལ་ཡོད་དོ། ད་བསྟན་འཛིན་མཁའ་འགྲོ་དེ་ཁྱེད་རང་ཞལ་ལག་མཆོད་ཡིན་པས་ད་ཞོགས་པ། ཁྱེད་རང་འགྲམ་ལ་ཞོགས་པ་རེད་དགོང་དག་རེད་ཉིན་གུང་རེད་ག་རེ་རེད། གསུངས་དང་། ད་ལྟ་ཞོགས་པ་རེད་ཉིན་གུང་རེད་དགོང་དག་རེད། ཞོགས་ཀས། ཞོགས་པ་རེད་བ། ད་ཞོགས་ཇ་མཆོད་ཡིན་པས། ཞོགས་ཇ་མཆོད་ཡིན་པས། བྷི་རེག་ཕ་སི་ཊི་ཡིན་པས་ཞོགས་ཇ། ཅི། ཞོགས་ཇ་ཟོས་ཡིན་པས། ཞོགས་ཇ་ཅི། ཞོགས་ཇ་ཟོས་ཡིན་ལབ་ར། ཟོས་ཡིན་ལབ་ར། ཁྱེད་རང་ཞེ་ས་རྒྱག་མ་རེད་ད། ཞོགས་ཇ་ཟོས་ཡིན་ལབ་ད། ཟོས་པ་ཡིན། ཞོགས་ཇ་ཟོས་ཡིན། ཞོགས་ཇ། ཨོ། ཞོགས་ཇ་ཟོས་མ་ཟ་སྔོན་ལ་ཨ་ནི་དེ་མཆོད་པ་ཕུལ་ཡིན་པས། དཀོན་མཆོག་ལ་མཆོད་པ་ཕུལ་ཡིན་པས། ཟས་མཆོད་དེ་ཕུལ་ཡིན་པས། ཕུལ་ཡོད། ཟས་མཆོད་ཕུལ་ཡིན་པས། ཕུལ་ཡོད། ཟས་མཆོད་ཕུལ་ཡིན་པས། ཨོ་ཡ་ག་འདྲ་ཕུལ་ཡིན་ལབ་ད། གཅིག་གཉིས་གསུམ། ང་དྲན་པ་བརྗེད་ཐལ། དྲན་པ་བརྗེད་སོང་། སྟོན་པ། སྟོན་པ་བླ་མེད། ཀི་ལ་ཀི་ལ་ཉན་ཉན་དེ། རིན་པོ་ཆེ། སྐྱོབ་པ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དཔེ་ཡག་པོ་དཔེ་ཡག་པོ། ཨ་མ་དཔེ་ཡག་པོ། ཨོ་ཡ། ཡང་བསྟན་འཛིན་མཁའ་འགྲོ་འགྲིག་བསྟན་འཛིན་མཁའ་འགྲོ་སྐད་ཆ་ཡ་ལོ། དཔེ་ཡག་པོ། དཔེ་ཡག་པོ་ཞིག་ད་ལྟ་དེ་རྗེས་བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་འདུག་པས། བསྟན་འཛིན་སྒྲོལ་དཀར་ཡོད་པས། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་འདུག་པས། ཨ་ལས་རེད་པས། ཨ་ལས་རེད་པས། ལ། ཨོ་འདི་འདྲ་ལབ་པ་རེད་ད། ཨོ་ཡིན་ད། རྗེས་མ་མི་རྒན་པ་ཐུག་སོང་ན། བསྟན་འཛིན་སྒྲོལ་དཀར་ལགས་དེ་ཕེབས་ད་ལབ་ན། ཨ་ལབ་ཡིན་པས། ལབ་མ་རེད་བ། ལ་ལབ་པ་རེད་བ། ཨོ་དཔེ་ཡག་པོ། ད་ཡིན་ད། ཁྱེད་རང་འགྲམ་ལ་ཞོགས་པ་རེད་ཉིན་གུང་རེད་དགོང་དག་རེད་ག་རེ་རེད། ད་ལྟ། ཉིན་གུང་། ཞོགས་པ་རེད་ཉིན་གུང་རེད། ཨོ་ཡ། ཉིན་གུང་ཁྱོད་རང་ཞལ་ལག་མཆོད་ཚར་བས། ཁྱེད་རང་ཁ་ལག་ཟས་ཡིན་པས། ཨ་ཧ། ཟས་ཡིན་ཟས་མེད། ཟས་ན་ཟས་ཡིན་ཟས་ན་ཟས། ཨོ་ཟས་མེད་པས། ཨ་ཧ་ཟས་ན་ཟས་ཀྱི་ཡོད། མ་ཟ་སྔོན་ལ་མ་ཟ་སྔོན་ལ་རྒན་ལགས་ག་རེ་བྱེད་དགོས་རེད་ལབ་སོང་། ཁ་སང་། མ་ཟ་སྔོན་ལ་རྒན་ལགས་ག་རེ་བྱེད་དགོས་རེད། ཨོ་དཔེ་ཡག་པོ། སྟོན་པ་བླ་མེད། སྟོན་པ་བླ་མེད་ལབ་དུས་མིག་ཕུག་རེད། ཕྱག་གཉིས་ག་འདྲ་བྱེད་དགོས་རེད། ཕྱག་གཉིས། ཕྱག་གཉིས་ལག་པ་གཉིས་ག་འདྲ་བྱེད་དགོས་རེད། ཨོཾ་ཨ་ར་པ་ཙ་ན་དྷི་དྷི། ཕྱག་གཉིས་ག་འདྲ་བྱེད་དགོས། ལག་པ་གཉིས་ག་འདྲ་བྱེད་དགོས་ལབ་དང་བསྟན་འཛིན་སྒྲོལ་དཀར། ལབ་དང་ཕྱག་གཉིས་ག་འདྲ་བྱེད་དགོས་རེད་གསུངས་དང་། ཕྱག་གཉིས་ག་འདྲ་བྱེད་དགོས་རེད། དེ་འདྲ་བྱེད་ཡོད་མ་རེད། དེ་འདྲ་བྱེད་ཡོད་མ་རེད་དེ། ཕྱག་གཉིས་དེ་འདྲ་བྱེད་ཡོད་མ་རེད། དེ་འདི་ནང་ལོགས་ལ་ཕོར་པ་ཡོད་རེད་བ། ཁྱེད་རང་གི་ཕོར་པ་ཡོད་རེད་བ། ཨོ། འདུག་བྱེད་ད། འདུག་བྱེད་ད། ཨ་ར་པ་ཙ་ན་དེ་དེ་མ་ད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 ེ་འདུག་བྱེད་ད། འདུག་བྱེད་ད། དེ་འགྲོ་ག་འདུག་བྱེད་ད། རྒན་ལགས་ནང་བཞིན་བྱེད་ད། ཨ་འདྲ་བྱེད་ད། ལག་པ་འདུག་བྱེད་ད། ཨོ། ཨོ་ལག་པ་འདུག་བྱེད་ཨ། ཨ་ནི་དེ་རྒན་ལགས་རྗེས་ལ་སྐྱོར་ཨ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ། ཆེ། ཆེ། འདྲེན་པ་བླ་མེད། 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 དགེ་འདུན་རིན་པོ་ཆེ། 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 སྐྱབས་གནས་དཀོན་མཆོག་ཨོ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། མཆོད་པ་འབུལ། མཆོད་པ་འབུལ། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་སྒྲོལ་དཀར་དཔེ་ཡག་པོ། བསྟན་འཛིན་སྒྲོལ་དཀར་ཕྱག་གཉིས་ག་འདྲ་ཕྱིན་པས། ཕྱག་གཉིས་རྒན་ལགས་མཐོང་གི་མི་འདུག་ཕྱག་གཉིས་ག་འདྲ་ཕྱིན་པས། ཕྱག་ལག་པ་གཉིས་ག་འདྲ་བྱས་པ་རེད་འདི་ན། བསྟན་དང་། ཨོ། ཨོ། ཕྱག་གཉིས་ཨོ་འདུག་ཟེར་ར། ད་ཡང་བསྐྱར་འགོ་ནས་ད། ཡང་བསྐྱར་འགོ་ནས་ད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་ལ་ད། རིན་པོ་ཆེ། ཨོ་ཨ་ནི་དེ་རྗེས་ལ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་སྐྱོབ་པ་ལ་ད་སྐྱོབ། རིན་པོ་ཆེ། ཨོ། ཨོ། འདྲེན་པ་བླ་མེད། འདྲེན་པ་བླ་མེད། བྱང་ཆུབ་རིན་དགེ་འདུན། དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་ཡ། ད་འདི་ཕུལ་ཚར་བའི་རྗེས་ལ་ཨ་ནི་ཞལ་ལག་མཆོད་ཡ་རེད་བ། ཁ་ལག་ཟ་ཡ་རེད་བ། རེད་མ་རེད། རེད་བ། ཨོ་ཡ། བསྟན་འཛིན་སྒྲོལ་དཀར་དཔེ་ཡག་པོ། བསྟན་འཛིན་སྒྲོལ་དཀར་དཔེ་ཡག་པོ་བྱས་སོང་། འདིའི་རྗེས་ལ་འདི་ཡིན་ད། ད་བསྟན་འཛིན་སྒྲོལ་དཀར་སྐད་སེ་ཡ་ལོ། ད་འདི་དེ་ཀུན་དགའ་ཨོ་རྩལ་ཡིན་ད། ཀུན་དགའ་ཨོ་རྩལ། ཀུན་དགའ་ཨོ་རྩལ་འདུག་པས། ཀུན་དགའ་ཨོ་རྩལ་འདུག་པས། ཀུན་དགའ་ཨོ་རྩལ་ག་པར་ཡོད། དེ་ལ་ཡོད་པས། ཨོ། ཀུན་དགའ་ཨོ་རྩལ་ཡིན་ད་ལོ། ཀུན་དགའ་ཨོ་རྩལ་དེ་ཁྱེད་རང་ཁ་ལག་མ་ཟ་སྔོན་ལ་ག་རེ་བྱེད་ཡོད་ལབ་སོང་རྒན་ལགས། ཨོ། མཆོད་པ་ཕུལ་བ་རེད། དཀོན་མཆོག་ལ་མཆོད་པ་ཕུལ་རེད་བ། ཨོ་ཡ། མཆོད་པ་ག་འདྲ་ཕུལ་བ་ཟེར། མཆོད་པ་ག་འདྲ་ཕུལ་བ་ཟེར། ཨོ། ལབ་ད་ལབ་ད། མཆོད་པ་ག་འདྲ་ཕུལ་བ་ཟེར། སྟོན་པ་བླ་མེད། ཕྱག་ག་འདྲ་བྱེད་པ་རེད། ལག་པ་ག་འདྲ་བྱེད་ལབ་ཟེར་རྒན་ལགས། ཕྱག་གཉིས་དེ་ག་འདྲ་བྱེད་ལབ་ཟེར། རྒན་ལགས་དང་པོ་ལག་པ་གཉིས་ག་འདྲ་བྱེད་ལབ་སོང་། ལག་པ་གཉིས་ག་འདྲ་བྱེད་ལབ་སོང་། ཨོ། འདི་ནང་ལོགས་ལ་ག་འདྲ་ཡོད་རེད། འདི་ནང་ལོགས་ལ་ཕོར་པ་ཡོད་རེད་བ། ཕོར་པ་ཡོད་རེད། ད་ཁྱེད་རང་ཞལ་ལག་ཡར་དཀོན་མཆོག་ལ་འདུག་སེ་མཆོད་པ་ཕུལ་དགོས་རེད་བ། ཨོ་ཡ། སྨོན་ལམ་རྒྱག་དགོས་རེད་བ། ར། ཨོ་ཡ། ད་ཟས་དེ་འདུག་ཞིམ་པོ་ཡོང་ཡ་དང་རེད་བ། རེད་བ། གཟུགས་པོ་ལ་ཡག་པོ་འཇུ་ཡ་དང་ཚོ་ཆ་ཚང་གཅིག་གི་སྨོན་ལམ་རྒྱག་དགོས་རེད་བ། ད་འདི་ལབ་རེད་བ། སྟོན་པ་བླ་མེད། སྟོན་པ་བླ་མེད། ཅི་ལ་ལོ། སྟོན་པ་བླ་མེད། སངས་རྒྱས་རིན་པོ་ཆེ། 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 སྐྱོབ་པ་བླ་མེད། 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 དམ་ཆོས་རིན་པོ་ཆེ། དམ་ཆོས་རིན་པོ་ཆེ། སྟོན་པ་སྟོན་པ་ལབ་མ་དེ། ཨོ་དཔེ་ཡག་པོ། འདྲེན་པ་བླ་མེད། འདྲེན་པ་དེ་རྒན་ལགས་ཡི་ཐིག་དཀར་པོ་ཞིག་འདུག་ད། འོ་འདི་ལ་ལྟ། འདྲེན་པ་བླ་མེད། འདྲེན་པ་བླ་མེད། འདྲེན་པ་བླ་མ་བླ་མེད། འདྲེན་པ་བླ་མ། དགེ་འདུན་རིན་པོ་ཆེ། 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 སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ལ་ད། ད་ཀི་ལ་ཀི་ལ་ཡག་པོ་ཅིག་ཀློག་ཨ་ལོ། ཀི་ལ་ཀི་ལ་དཔེ་ཡག་པོ་ཀློག་འདུག་ད། ཡག་པོ་ཅིག་ཀློག་ད། ཡག་པོ་དཔེ་ཀློག་འདུག་ད། སྟོན་པ་བླ་མེད། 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 སངས་རྒྱས་རིན་པོ་ཆེ། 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 སྐྱོབ་པ་བླ་མེད། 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 སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ། སྐྱབས་གནས་དཀོན་མཆོག་གསུམ་ལ། སྐྱབས་གནས་དཀོན་མཆོག་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ་ཡ། ད་ཀུན་དགའ་འོད་ཟེར་དཔེ་ཡག་པོ་བྱས་ལ། དཔེ་ཡག་པོ་བྱས་ས། ཁ་སྙན་པོ་བྱས་ས། ད་སྐད་ས་ད་སྐད་ས་ཡ། དེ་རྗེས་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། དཔེ་ཡག་པོ། དཔེ་ཡག་པོ། ཀུན་དགའ་འོད་ཟེར་དཔེ་ཡག་པོ། བསྟན་འཛིན་སྒྲོལ་དཀར་དཔེ་ཡག་པོ། ཨ་ནི་དེ་བསྟན་འཛིན་མཁའ་འགྲོ་དཔེ་ཡག་པོ་བྱས་སོང་ཨ། ཨོ་ཡ། ད་དེ་རྗེས་ལ་དེ་ད་བསྟན་འཛིན་ཀུན་མཛེས། ཀུན་མཛེས། བསྟན་འཛིན་ཀུན་མཛེས་ལགས། བསྟན་འཛིན་ཀུན་མཛེས་ལགས། ཨ་ལབ་རེད་པས། ལ་ལབ་མ་རེད། ལ་ལབ་ར། ལ་ལབ་མ་རེད། ལ་ལབ་མ་རེད། ཨོ་དཔེ་ཡག་པོ། དགེ་ལགས་ཁ་སང་ག་རེ་ལབ་སོང་། ཁ་ལག་མ་ཟ་སྔོན་ལ་ག་རེ་བྱེད་དགོས་རེད། ཁྱེད་རང་ཞལ་ལག་མ་མཆོད་སྔོན་ལ་ག་རེ་བྱེད་དགོས་རེད། ཞལ་ལག་མ་མཆོད་སྔོན་ལ། ལ་ད། སྟོན་པ་བླ་མེད་རིན་པོ་ཆེ། ཨོ་མཆོད། ཨོ། གཅིག་བྱས་ཨ་ནི། སྟོན་པ། ཁྱོད་རྒྱབ་ལོགས་ལ་སྐད་ཚོགས་ཕེབས་འདུག་སྐད་ཚོགས་ག་རེ་རེད། སྐད་ཚོགས། སྟོན་པ་བླ་མེད། སྟོན་པ་བླ་མེད། མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། སྐྱོབ་པ་བླ་མེད་རིན་པོ་ཆེ། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད། འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ། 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 སྐྱབས་གནས། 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 དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་དཀོན་པོ་ཆེ། མཆོད་པ་འབུལ། མ་རེད། མཆོད་པ། སྐྱབས་གནས་དེ་ལྟ། དགེ་ལགས་ལ་ལྟ། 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 སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། གསུངས་དང་གསུངས་དང་། གསུངས་དང་། བསྟན་འཛིན་ཀུན་མཛེས་གསུངས་དང་། སྐྱབས་གནས་དཀོན་མཆོག་གསུམ་ལ། བསྟན་འཛིན་ཀུན་མཛེས་གསུངས་དང་། ཡང་སྐྱབས་གནས་དཀོན་མཆོག་གསུམ་ལ། ང་རྐང་པ་གསུམ་ཅུ་ལ། གསུམ་ལ་མཆོད་པ་འབུལ། ཨོ་ཡ། ད་དེ་ཀུན་མཛེས་ཡག་པོ་ཞིག་རེད། དེ་ཡག་པོ་ད་སྦྱངས་ཤེས་རེད་བ། ཡག་པོ་ད་ཤེས་ཀྱི་འདུག་ད་དུང་སྦྱངས་ལོ། ད་དུང་སྦྱངས་ལོ། དེ་ཅི་ལ་དེ་ཡིན་ད། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ་ཡིན་ད། ལགས་རྒན་ལགས། སྐད་ཆེ་ཤོས་ཤིག་རེད། བསྟན་འཛིན་རྣམ་གསལ་ཡིན་ད། ལགས་རྒན་ལགས། བསྟན་འཛིན་རྣམ་གསལ། ལགས། བསྟན་འཛིན་རྣམ་སྲས་རྒན་ལགས་ཁ་སང་ག་རེ་ལབ་སོང་། མཆོད་པ། ཨོ། མཆོད་པ་འབུལ་སྟངས་ལབ་སོང་ཨ། ཨ་ནི་དེ་མཆོད་པ་དེ་མར་སྐྱོར་ད། སྟོན་པ་བླ་མའི། སྟོན་པ་བླ་མའི། སངས་རྒྱས་རིན་པོ་ཆེ། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མའི། སྐྱོབ་པ་བླ་མའི། དམ་ཆོས་རིན་པོ་ཆེ། དམ་ཆོས་རིན་པོ་ཆེ། འདྲེན་པ་བླ་མའི། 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 དགེ་འདུན་རིན་པོ་ཆེ། དགེ་འདུན་རིན་པོ་ཆེ། སྐྱབས་གནས། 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 དཀོན་མཆོག་གསུམ་ལ་མཆོད་པ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། འོ་འདི་ག་དུས་སྐྱོར། འོ་འདི་ག་དུས་ཕུལ་བ་རེད། མཆོད་པ་དེ་ག་དུས་ཕུལ་བ་རེད་ལབ་ད། ཁ་ལག་ཟ་ཚར་བའི་རྗེས་ལ་ཕུལ་བ་རེད། ཁ་ལག་མ་ཟ་སྔོན་ལ་ཕུལ་བ་རེད། ཁ་ལག་མ་ཟ་འདི་སྔོན་ལ་ཕུལ་རེད། ཨོ། ཁ་ལག་ཟ་ཚར་བའི་རྗེས་ལ་ཕུལ་མཁན་དེ་འདྲ་ཡོད་རེད་པས། ཡོད་མ་རེད་བ། ཡོད་མ་རེད་བ། ཡོད་མ་རེད། ཨོ། ཁ་ལག་མ་ཟ་སྔོན་ལ་ཕུལ་ར། ཨ་ནི་ཁ་ལག་མ་ཟ་སྔོན་ལ་ཨ་ནི་ཕོར་པ་དེ་ལག་པ་གཉིས་ཀྱིས་ཡར་བཀྱག་དགོས་རེད་བ། རེད་བ། ཕོར་པ་དེ་ལག་པ་གཉིས་ཡར་བཀྱག་དགོས་རེད་བ། རེད་པས་འདི་རྣམ་སྲས། རེད། འདི་རྣམ་སྲས། རེད། ཕོར་པ་འདི་ལག་པ་གཉིས་ཡར་བཀྱག་ཨ་ནི་མཆོད་པ་ཕུལ་ར། དཀོན་མཆོག་ལ་མཆོད་པ་ཕུལ་ར། ཡ་ཡི་ད་ཐ་མ་གཅིག་ཡིན་ད། སངས་རྒྱས་རིན་པོ་ཆེ། སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཀོན་མཆོག་གསུམ་ལ་མཆོད་པ་འབུལ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ། ད་བསྟན་འཛིན་རྣམ་སྲས་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་བྱས་སོང་ཨ། ཨོ་ཡ། བསྟན་འཛིན་རྣམ་སྲས་འགྲིག་སོང་། བསྟན་འཛིན་རྣམ་སྲས་འགྲིག་སོང་། ད་འདི་རྗེས་ལ་འདི་ཡིན་ད། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ཡིན་ད། བསྟན་འཛིན་རྣམ་སྲས་སྐད་ཟེར་གི་ལ་སྐད་ཟེར། ཨོ་ཡ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད་ལོ། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། ལ། ཨོ་འཇམ་དབྱངས་མགོན་པོ་ཧི་རོ། ཨོ་ད་ཁྱེད་རང་དེ་ཞལ་ལག་མ་མཆོད་སྔོན་ལ་རྒན་ལགས་ཀྱིས་ཞལ་ལག་མ་མཆོད་སྔོན་ལ་རྒན་ལགས་ཀྱིས་ག་རེ་བྱེད་དགོས་རེད་ལབ་སོང་། མཆོད་པ། ཨོ་མཆོད་པ་ཕུལ་དགོས་རེད་བ། རེད་མ་རེད། རེད། མཆོད་པ་ཕུལ་དགོས་རེད་བ། མཆོད་པ་ཕུལ་ཡོད། རེད་མ་རེད། རེད། ཨོ་ཨ་ནི་མཆོད་པ་ག་འདྲ་ཕུལ་དགོས་རེད་ལབ་ད། མཆོད་པ་དེ་ཁ་ལག་ཟས་ཚར་ནས་ཕུལ་དགོས་རེད། མ་ཟས་སྔོན་ལ་ཕུལ་དགོས་རེད། མ་ཟ། འཇམ་དབྱངས་མགོན་པོ། མ་ཟ། མ་ཟ་སྔོན་ལ་ཕུལ་དགོས་རེད་བ། རེད་མ་རེད། རེད། མ་ཟ་སྔོན་ལ་ཕུལ་དགོས་རེད་བ། ཨོ། རེད། ཡ་ག་འདྲ་ཕུལ་དགོས་རེད་ལབ་ད། སྟོན་པ་བླ་མ་ཡིན་ད། གཅིག་གཉིས་གསུམ། གཅིག་གཉིས་གསུམ་ཡིན་ད། སྟོན་པ་བླ་མེད་སངས་རྒྱས་རིན་པོ། ཨོ། ལབ་ད། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། ཨོ། སྟོན་པ་བླ་མེད་དམ་ཆོས་རིན་པོ་ཆེ། དཔེ་ཡག་པོ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨ་མ་མ་མ། དཔེ་ཡག་པོ། སྤུ་གུ་ཚང་མ་ཕྱག་བརྡབ་ད། སྤུ་གུ་ཚང་མ་ཕྱག་བརྡབ་ཨ། ཕྱག་བརྡབ་མི་འདུག་ཨ། དེ་སྤུ་གུ་ཁ་ཤས་གདོང་པ་མཐོང་གི་མི་འདུག་ཨ། ཕྱག་བརྡབ་ད། ག་འདྲ་ཡག་པོ་སྐྱོར་སོང་། ཨ་མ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 ། ག་འདྲ་ཡག་པོ་སྐྱོར་སོང་། ཕྱག་བརྡབ་ས། ཕྱག་བརྡབ། ཨོ་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། ཀྱང་མགོན་པོ། དཔེ་ཡག་པོ་སྐྱོར་ད། དཔེ་ཡག་པོ་བྱས་ད། ཧ་གོ་སོང་། དཔེ་ཡག་པོ་སྐྱོར་ད། ཧ་གོ་སོང་། ཁ་ལག་མ་ཟ་སྔོན་ལ་རྟགས་པ་ཕུལ་འོར་ད། ཧ་གོ་སོང་། ཨོ། དཔེ་ཡག་པོ། ད་སྐད་ཟེར་ཡ། སྐད་ཟེར་ཡ། ད་གུ་རུ་ཇོ་ཕྱིན་ད། གུ་རུ་ཇོ་ཕྱིན། ད་གུ་རུ་ཇོ་ཕྱིན་ད། དཔེ་ཡག་པོ། ད་གུ་རུ་ཇོ་ཕྱིན། གུ་རུ་ཇོ་ཕྱིན། གུ་རུ་ཇོ་ཕྱིན་གོ། བསྟན་འཛིན་མཁའ་འགྲོ་སྐད་ཟེར། འདི་ལྟར་བསྟན་འཛིན་མཁའ་འགྲོ་སྐད་ཟེར། བསྟན་འཛིན་མཁའ་འགྲོ་སྐད་ཚོགས་ཚོགས། གུ་རུ་ཇོ་ཕྱིན། གུ་རུ་ཇོ་ཕྱིན། རྒན་ལགས་ཀྱིས་ཞལ་ལག་མ་མཆོད་སྔོན་ལ་ག་རེ་བྱེད་དགོས་རེད་ལབ་སོང་ལབ་ད། མཆོད་པ་ཕུལ་དགོས་རེད་བླ་མ་ལ། ཨོ། མཆོད་པ་དེ་ག་འདྲས་ཕུལ་དགོས་རེད་ཡ། གཅིག་ཕུལ་དང་། ད་མཆོད་པ་ག་འདྲས་ཕུལ་དགོས་རེད་ལབ། མཆོད་པ། ཨོ། ཡ། གཅིག་གཉིས་གསུམ། འགོ་ནས་ད། འགོ་ནས་ད། གཅིག་གཉིས་གསུམ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དེ་ནས་དཔེ་ཡག་པོ། འདྲེན་པ་བླ་མེད། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། ཨ་ནི། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་མ་དཔེ་ཡག་པོ། དཔེ་ཡག་པོ། ཨ་མ་ཕྲུ་གུ་ཚང་མ་ཕྱག་བརྡབ་ཤིག་ཕྲུ་གུ་ཚང་མ་ཕྱག་བརྡབ་པ། ཕྱག་མ་བརྡབ་ནི་སུ་ལྟ་གི་ལྟ་གི། ཕྲུ་གུ་ཚང་མ་ཕྱག་བརྡབ་ད། གུ་རུ་ཇོ་ཕྱིན་ལ་ཕྱག་བརྡབ་ད། ཕྱག་བརྡབ་ད། ཁྱོད་རང་ཚོ་གདོང་པ་བཅད་མ་ཐུབ་ན་ང་ཕྱག་བརྡབ་པ་ག་འདྲ་ཧ་གོ་གི་རེད། ཨོ་ཡ། ཕྲུ་གུ་ཚང་གུ་རུ་ཇོ་ཕྱིན་དཔེ་ཡག་པོ་སྦྱངས་འདུག་ད་ལོ། དཔེ་ཡག་པོ་སྦྱངས་ཤག་ཨོ་ལོ། གོ་སོང་། གུ་རུ་ཇོ་ཕྱིན་གོ་སོང་། གོ་སོང་། ཨོ་ད་དེ་ཤེས། དེ་མཆོད་པ་དེ་ག་དུས་ཕུལ་ཡ་རེད། དེ་ཁ་ལག་ཟས་ཚར་བའི་ཕུལ་ཡ། ཟས་ཚར་བའི་རྗེས་ལ་ཕུལ་ཡ་རེད། མ་ཟས་སྔོན་ལ་ཕུལ་ཡ་རེད། ག་རེ་རེད། མ་ཟས་སྔོན་ལ་ཕུལ་ཡ་རེད། ཁ་ལག་ཟ་ཚར་ནས་ཕུལ་ཡ་ཡོད་མ་རེད་བ་དེ། ཨ་ནི་སྡིག་པ་བཟོ་ཡོད་བ་དེ། ཡིན་པ་ལ་ཨ་གལ་ཆེན་པོ་ཡོད་བ་ཧ་གོ་ཡོད། ཨོ། ཡང་བསྐྱར་ཁོང་གཅིག་ལབ་ད། ཁོང་ཚོ་ལ་ལབ་ད། སློབ་ཕྲུག་ཚོ་ལ་ལབ་ད། ག་རེ་བྱེད་ཀྱི་རེད། དང་པོ་ཁ་ལག་མ་ཟ་སྔོན་གྱི་མཆོད་པ་ཡར་ཕུལ་བ། ཨ་ནི་སྟོན་པ་བླ་མེད་སངས་རྒྱས། ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ནས། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལབ་རོ། ཨོ་དཔེ་ཡག་པོ། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། ད་གུ་རུ་ཇོ་འགྲིག་དཔེ་ཡག་པོ་བྱས་སོང་ཨ། ད་འདི་རྗེས་ལ་འདི་ཡིན་ད། ང་ཚོ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་མཐའ་མ་ཡིན་ད། ཨ་ནི་ང་ཚོ་སློབ་ཚན་གཞན་པ་འགྲོ་གི་ཡིན་ད། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། ལགས། ཆོས་ལྡན། བསྟན་ཆོས་ལྡན་གོ་འདུག་པས། གོ་འདུག་བ། རྒན་ལགས་ཀྱིས། ཨོ་རྒན་ལགས་ཀྱིས་གོ་འདུག་ཨོ་ཡ། རྒན་ལགས་ཀྱིས་ཁ་སང་ག་རེ་ལབ་སོང་། མཆོད་པ་ཕུལ་དགོས་རེད། ཨོ་མཆོད་པ་ཕུལ་སྟངས་ལབ་སོང་ར། ཨོ་བདེན་པ་རེད། མཆོད་པ་དེ་ག་རེ་ཁ་ལག་ཟས་ཚར་བའི་རྗེས་ལ་ཕུལ་ཡ་རེད། མ་ཟས་སྔོན་ལ་དཀོན་མཆོག་ལ་ཕུལ་ཡ་རེད། ག་རེ་རེད། མ་ཟས། མཆོད་པ་དེ་ག་དུས་ཕུལ་ཡ་རེད་ལབ་དང་བསྟན་འཛིན། སྟོན་པ། བསྟན་འཛིན་ཆོས་ལྡན་ལབ་དང་། མ་ཟ་སྔོན། ཨོ་མ་ཟ་སྔོན་ལ་ཕུལ་བ་རེད། ཨོ་དཔེ་ཡག་པོ། ཨ་ནི་ག་འདྲས་ཕུལ་བ་རེད་ལབ་དང་། ག་འདྲས་ཕུལ་བ་རེད་ལའོ། ཨོ་ག་འདྲས་ཕུལ་བ་རེད་ལབ་དང་བསྟན་འཛིན་ཆོས་ལྡན། ཨོ་ག་འདྲས་ཕུལ་བ་རེད་ལབ། ཨོ། སྐད། བསྟན་ཆོས་ལྡན་སྐད་ཡིན་ད། བསྟན་ཆོས་ལྡན་སྐད་ཡིན་ད། གཞན་པ་སྐད་མིན་ད། སངས་རྒྱས་རིན་པོ་ཆེ་ཡིན་ནི་ཡིན་ད། ཡ་ཡིན་ད། བསྟན་ཆོས་ལྡན་ཡིན་ད། གཅིག་གཉིས་གསུམ། རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན། སྐྱོབ་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། མ་རེད་དེ། སྟོན་པ་བླ་མེད་སངས། རྒན་ལགས་ཅིག་ལ་སྐྱོར་ར། རྒན་ལགས་ཅིག་ལ་སྐྱོར་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། རེད་མ་རེད། རེད་མ་རེད། རྒན་ལགས། རྒན་ལགས། ཨའོ། ཨའོ། སྐྱོར་ད་སྐྱོར་ད། ཧུ་དུ་གི་ལ་ཧུ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ། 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 ཡང་བསྐྱར་མགོ་ནས་སྐྱོར་ད། མགོ་ནས་ལབ་ད། སྟོན་པ་བླ་མེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། རིན་པོ་ཆེ། འདྲེན་པ་བླ་མེད། འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ། པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དཔེ་ཡག་པོ། ཨ་མ་མ་དཔེ་ཡག་པོ། བསྟན་འཛིན་ཆོས་ལྡན་ཡག་པོ་བྱས་སོང་ད། བསྟན་འཛིན་ཆོས་ལྡན་ལ་ཕྱག་བརྡབ་རོགས་གནང་། སྤུ་གུ་ཚང་མས་བསྟན་འཛིན་ཆོས་ལྡན་ལ་ཕྱག་བརྡབ་རོགས་གནང་། བསྟན་འཛིན་ཆོས་ལྡན་ལ་དེ་ཕྱག་བརྡབ་རོགས་གནང་། ཨོ་ཡ། ཨོ་ཡ། ད་སྤུ་གུ་ཚང་མ་གིས་ཡག་པོ་བྱས་སོང་ཨ། སྤུ་གུ་ཚང་མ་གིས་དཔེ་ཡག་པོ་བྱས་སོང་ཨ། ཨ་ནི་ངེད་ཀྱིས་དེ་སྤུ་གུ་ཚང་མ་ལ་བརྩེ་བ་མཚོན་གཅིག་བཏང་ཡོད་ད། སི་ཊི་ཀར་གཅིག་བཏང་། ལའིཀ་གཅིག་བཏང་། ལག་པ་གཅིག་བརྡབས་བཞག་ཡོད་ད། གོ་སོང་ཨ། ཨོ་ཡ། ཨོ་ཡ། ད་ང་ཚོ་དེ་རིང་གི་འདི་ད་ལྟ་མཆོད་པ་ཕུལ་ཡ་དེ། མཆོད་པ་ཕུལ་ཡ་དེ་རྟག་པར་ཕུལ་དགོས་རེད་ད། ད་ང་ཚོ་དེ་རིང་གཞན་པ་དེ་འགྲོ་གི་ཡིན་ད་ལོ། སློབ་ཚན་གཞན་པ་འགྲོ་གི་ཡིན་ད། ཨོ་ཡ། སློབ་ཚན་གཞན་པ་དེ་འགྲོ་གི་ཡིན་ད་ལོ། ད་དེ་རིང་ང་ཚོ་སློབ་ཚན་དངོས་གནས་སྦྱང་ཡ་དེ་ག་རེ་རེད་ལབ་པ་ཡིན་ན་དེ། ད་གིན་དེ་ང་ཚོ་དྲན་གསོ་རང་རེད་ད་ལོ། དྲན་གསོ་རང་ཆེད་དུ་རེད་ད་ལོ། ད་ལྟ་ད་ང་ཚོ་འགྲོ་ཡ་དེ་དེ་རིང་གི་སློབ་ཚན་འགྲོ་ཡ་དེ་འདི་རེད་ད། སློབ་ཕྲུག་ཚང་མ་ཉན་ཤོག་ཨ་ལོ། བསྟན་འཛིན་ཆོས་ལྡན་སྐད་སྲས་སྐད་སྲས་ཨ། བསྟན་འཛིན་ཆོས་ལྡན་སྐད་སྲས་ཨ། ཨོ་ཡ། ད་དེ་རིང་ང་ཚོ་སློབ་ཚན་སྦྱང་ཡ་འདི་གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར། ཁ་ཤས་ཀྱིས་འདི་གསལ་བྱེད་30་ནང་ལོགས་ཀྱི། གསལ་བྱེད་30་ནང་ལོགས་ལ་སྒྲ་གདངས་འདྲ་པོ་འདྲ་པོ་འདྲ་པོ་ཡོད་རྒྱུ་དེ་ཚོ་ཡག་པོ་ཀློག་ཤེས་ཀྱི་མི་འདུག་ཨ། ཁ་ཤས་ཁ་ཤས་ཀྱིས། ཁ་ཤས་ལ་ཅ་ལ་ཡང་ཙ་ལབ་ཀྱི་འདུག་ཙ་ལ་ཅ་ལབ་ཀྱི་འདུག་ཨ། ཡིན་དུས་ཙམ་པ་ཁ་ཤས་ཀྱིས་སྒྲ་གདངས་གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར་དེ་ཡག་པོ་ཕྱེ་ཤེས་ཀྱི་མི་འདུག་ཅ་ལབ་ལ་རེད་བ། ཁ་ཤས་ཀྱིས་ཙ་ཙ་ཙ་ལབ་ནས་བསྡད་ཀྱི་འདུག་ཨ། འོ་འདི་ང་དོ་སྣང་ཤུགས་ཆེན་པོ་དཔེ་བྱུང་། བྱས་ཙང་ངེད་ཀྱིས་དེ་རིང་འདི་སྒྲ་གདངས་འདི་ཡག་པོ་ཅིག་ཐོན་ཡ་ཆེད་དུ་ཨ་ནི་འདི་བཟོས་ཡིན་ད་ལོ། ཡིན་དུས་ཙམ་པ་ད་ལྟ་སྒྲ་གདངས་འདི་ག་འདྲ་རེད་ལབ་པ་ཡིན་ན། ད་ལྟ་ཅ་ལབ་རེད་བ། འདི་ལ་ཅ་རེད་ད། འདི་མདུན་འདི་དང་པོ་འདི་ཅ་རེད་ད། འདི་ཙ་ཙ། ཅ། ཅ། ཙ། ཅ། ཙ། ཁོ་ཚོ་ཡག་པོ་ཉན་ཤོག་ཨ། ཅ། ཙ། ཅ། ཙ། ཅ། ཙ། ཨོ། ཇ། ཛ། འདི་ཇ་རེད་ད་ཇ། འདི་ཛ་འདི་མ་རེད་ད། ཁ་ཤས་ཀྱིས་འདྲ་བོ་འདྲ་བོ་ཀློག་འདུག་ད། འདི་ལ་ཛ་འདི་ལ་ཛ་ལབ་ཀྱི་འདུག་ད། འདི་མ་རེད་ད། ཇ། ཛ། འདི་ཇ་རེད་ད། འདི་ཇ། རེད་བ། ཇ། ཨོ། འདི་ཛ། ཛ་རེད་ད། ཇ། ཛ། གོ་ཚོད་སོང་ཨ། ཇ། ཛ། ཟ། ས། ཁོ་གཉིས་པོ་སྒྲ་གདངས་ལོགས་ཀ་རེད་དོ་ཨ། སྒྲ་གདངས་ཁྱད་པར་དོ་ཨ། འདི་ཟ་ལབ་འདི་ས་ལབ་དོ་ཨ། སྒྲ་གདངས་ལོགས་ཀ་རེད་དོ་ཨ། ཁ་ཤས་ཀྱིས་ཟ་ལ་ས། ས། ས་འདྲ་བོ་ལབ་འདུག་ད། འདི་ལ་ཟ་རེད། དང་པོ་འདི་ཟ། སྒྲ་གདངས་ཡག་པོ་ཅིག་ཐོན་པ་ཡིན་ན་ཟ། འདི་ལ་ག་རེ་རེད། ས། འདི་ལ་ག་རེ་རེད། ས། ཨོ་ཡ། འདི་ག་རེ་རེད། ཞ། ཞ་རེད་ད། འདི་ཞ། འདི་ག་རེ་རེད། ཤ། སྒྲ་གདངས་ཁྱད་པར་འདུག་མི་འདུག་སྒྲ་གདངས་ཁྱད་པར་ཡོད་རེད་ད། སྒྲ་གདངས་ཁྱད་པར་ཡོད་རེད་ད། འདི་ཤ། འདི་ག་རེ་རེད། ཞ། འདི་ག་རེ་རེད། ཞ། འདི་ག་རེ་རེད། ཤ། ཤ། ནམ་རྒྱུན་ང་ཚོ་ཤ་ཟེར་གྱི་ཡོད། ཤ། འདི་ག་རེ་རེད། འ། འདི་འ་རེད་ད། འ། འ། འདི་ག་རེ་རེད། ཨ། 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 རེད་ད། འདི་འ། འ། འ། འདི་ག་རེ་རེད། ཨ། ཨ། འདི་ག་རེ་རེད། ཆ། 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 འདི་ག་རེ་རེད། ཚ། ཚ། སྒྲ་གདངས་ཚང་མ་གཅིག་པ་རེད་མི་འདུག་འདི་ལ་ཅ། འདི་ལ་ཅ་ལབ་ཀྱི་མ་རེད་ད། ཅ། ཙ། ཅ། ཙ། ཇ། ཛ། ཇ། ཛ། ས། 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 ཤ། ཤ། ཤ་རེད་ད། འདི་ཞ། ཞ། ཞ་ལབ་ཡོད། ཞ། ཞྭ་མོ་ཞྭ། ཞྭ་མོ་གི་ཞྭ། ཤ་ཟ་ཡ་གི་ཤ། འོ་འདི་ད། ཤ། འ། འ། ཨ། ཨ་མ་གི་ཨ། ཨ་མ་གི་ཨ། ཨ་ཕ་གི་ཨ། ཨ། ཨ། ཁ་ཤས་ཀྱིས་སྒྲ་གདངས་ནོར་གི་འདུག་ད། འདི་ཆ། ཆ། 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 ལྷམ་ཆ་གཅིག་ལྷམ་ཆ་གཅིག་ཚ། ང་ཚོས་ཁ་ལག་ནང་བླུག་གི་ཡོད་ཨ། ཚྭ་བླུག་གི་ཡོད་ཨ། འདི་ཚ། ཚ། ཚ་འདིར་ད། གོ་སོང་ཟེ། སྤུ་ཚ་གོ་འདུག་གོ་འདུག་རང་ཚོ་གོ་འདུག་པས། གོ་འདུག་པས། གུར་ཅོ་ཅི་གོ་འདུག་པས། གོ་གི་འདུག་གོ་གི་འདུག་གོ་གི་འདུག་རྒན་ལགས། ཁྱེད་རང་ཚོའི་གི། གོ་གི་ཡོད། ཁྱེད་རང་ཚོའི་ཡི་གེ་དེ་ཚོ་ཚང་མ། སྤུ་ཁ་ཤས་ཀྱིས། སྤུ་ཁ་ཤས་ཀྱིས་ཡི་གེ་དེ་ཚོ་ཚང་མ་ནོར་བཅོས་ཀློག་གི་འདུག་ཨ། ནོར་བཅོས་ཀློག་ཡ་ཡོད་མ་རེད་ད། ཧ་གོ་སོང་། དེ། ནོར་བཅོས་ཀློག་ཡ་ཡོད་མ་རེད་ད་དེ། འདི་ལ་རེད་བ། འདི་ལ་ཅ་རེད་ད་ཅ། ག་རེ་རེད། ད་སྤུ་ཚང་མ་སྐེ་བཅག་ད། སྐེ་བཅག་ད། སྐེ་ཡ་བཅག་ད། སྐེ་ཡ་བཏང་ད། སྐེ་ཡ་བཏང་ད། ཏིས་ཏེ་ཡ། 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 རྒན་ལགས་གཅིག་ལ་ཀློག་ཨ། རྒན་ལགས་གཅིག་ལ་ཀློག་ཨ། སྤུ་ཁ་ཤས་ཡག་པོ་ཀློག་ཤེས་ཀྱི་མི་འདུག་ཨ། སྤུ་ཁ་ཤས་ཀྱིས་ག་རེ་བྱེད་ཀྱི་འདུག་ལབ་ན་རེད་བ། སྤུ་ཁ་ཤས་ཀྱིས་སྒྲ་གདངས་ནོར་གྱི་འདུག་ཨ། སྒྲ་གདངས་ཡིན་ད། འདིར་ད། ཅ། ལ་ད། ལ་ད། ཅ། ཅ། ཙ། ཅ། ཅ། ཙ། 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 ཇ། སྐེ་ག་རེ་རེད། སྐེ་ཆུ་རེད། སྐེ་ཆུ་སུ་རེད། ར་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 ལ་ནི་སུ་རེད། བ་ནི་རེད་ད། ད་སུ་རེད། ཀ་ར་ཀ་ར་ལ་ནི་སུ་རེད། སྐད་སེ་བྱས་ད། ཀ་ར་ཀ་ར་ལ་ནི་སུ་རེད། སུ་རེད་ད། ད་ཀ་ར་ཀ་ར་མ་ལ་ལོ། སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་ཨོ་ཡ། ཨོ་ཡ། འདི་ག་རེ་རེད། ཅ། འདི་ག་རེ་རེད། ཙ། འདི་ག་རེ་རེད། ཇ། འདི་ག་རེ་རེད། ཛ། འདི་ཚོ་སྒྲ་གདངས་ལོགས་ཀ་ལོགས་ཀ་རེད་ད། ཆ། འདི་ག་རེ་རེད། ཛ། འདི་ག་རེ་རེད། ས། ཛ། ས། ཛ། ས། སྒྲ་གདངས་ལོགས་ཀ་རེད་དོ། འདི་ས། འདི་ལ་ས་ལབ་ཀྱི་མི་འདུག་ཨ། ས། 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 བསྟན་འཛིན་མཁའ་འགྲོ་ག་རེ་བྱེད་ཀྱི་ཡོད་ད། འདི་སེ་ཨ། ས། ས། འདི་ས། ས། ཞ། ཤ། ཞ། ཤ། འ། ཨ། འ། ཨ། ཆ། ཚ། ཆ། ཚ། ཆ། ཚ། ཨོ་འདི་རེད་ད། ཨོ་ཡ་ད་འདི་རྗེས་ལ་འདི་ཞིག་ད། བསྟན་འཛིན་མཁའ་འགྲོ་ཡིན་ད། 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 བསྟན་འཛིན་མཁའ་འགྲོ་སྐད་བཅག་ད། ལགས་རྒན་ལགས། བསྟན་འཛིན་མཁའ་འགྲོ་སྐད་བཅག་གོ་འདུག་སྐད་གོ་འདུག་ཨ། སྐད་གོ་ཡི་འདུག་སྐད་གོ་འདུག་པས། སྐད་གོ་ཡི་འདུག་འདི་ཀློག་དང་། འདི་ག་རེ་རེད། འདི་ག་རེ་རེད། འདི་ཀློག་དང་། འདི་ག་རེ་རེད། ཅ། འདི་ག་རེ་རེད། འདི་ག་རེ་རེད། ཅ་རེད། ཅ། འདི་ག་རེ་རེད། འདི་ག་རེ་རེད། ས། ཚང་མ་སྒྲ་གདངས་གཅིག་པ་མ་རེད་ད། ཅ། འདི་ག་རེ་རེད། ཅ། འདི་ག་རེ་རེད། ཙ། ཙ། ཅ། ཙ། བསྟན་འཛིན་མཁའ་འགྲོ་འདི་ག་རེ་རེད། ཨའོ། ཙ། ཨའོ། ད་ཇོ་ཅུན་ཤོག་ཇོ་ཅུན་ཤོག་ལོ། སྐད་མ་རྒྱག་རང་ཚོ་སྐད་མ་རྒྱག་བསྟན་འཛིན་མཁའ་འགྲོ་གཅིག་པུ་སྐད་རྒྱག་ལ་ཡིན། ཁྱོད་རང་ཚོ་སྐད་རྒྱག་ལབ་མ་སོང་ཨ་ངས། ཁྱོད་རང་ཚོ་སྐད་མ་རྒྱག་སྐད་མ་རྒྱག་བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། ལགས། ད་གོ་འདུག་ད་འདི་ཡག་པོ་ཞིག་ཀློག་ད། ཅ། ཅ། རྒན་ལགས་གཅིག་ལ་ཀློག་ཨ། ཅ། ཅ། ཙ། ས། འདི་སྐྱ་རེད། འདི་སྐྱ་རེད་དེ། འདི་གཉིས་ཀྱི་བར་སྒྲ་གདངས། སྒྲ་གདངས་འདིར་ད་ལོ། སྒྲ་གདངས་ལོགས་ཀ་རེད་ད་ལོགས་ཀ། སྒྲ་གདངས་འདི་ག་རེད་ད། ཁ་ཁག་ལན་སུ་རེད། ཁ་ཁག་ལན་སུ་རེད། ཨོ་དེ་བསྟན་འཛིན་མཁའ་འགྲོ་འདི་ལྟ་ད། ཅ། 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 ཨོ། ཙ། འདི་ག་རེད། ཙ། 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 འདི་གི་དུས་རང་ཚོ་འདི་ནས་གི་དཀར་ལ་མང་པོ་ཞིག་ཨོ་འདི་ག་རེ་རེད། འདི་ག་རེ་རེད། ཆ། ཆ། འདི་ག་རེ་རེད། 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 ཟ། ཟ། ཨོ་འདི་ག་རེ་རེད། འདི་ག་རེ་རེད། ཨོ་འདི། ཟ། ཟ། འདི་ཞ་རེད། འདི་མཁའ་འགྲོ། ས་མ་རེད་ས། ས། ས། ཨོ་འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད། བསྟན་འཛིན་མཁའ་འགྲོ། ཞ། ལབ་མེད་ད། བསྟན་འཛིན་མཁའ་འགྲོ་ལ་ཡིན། བསྟན་འཛིན་མཁའ་འགྲོ་ལ་ཁྱོད་རང་རེད་པས། ཨོ། བསྟན་འཛིན་མཁའ་འགྲོ་སྐད་ཆེ་སེ་རྒྱག་དེ་གོ་མི་འདུག་དེ། འདི་ག་རེ་རེད། ཞ། དེ་གི་ལ་ཨེ་འདྲ་བྱེད་དོ་དེ་ག་ཨོ་འདི་ག་རེ་རེད་ནི། འདི་ག་རེ་རེད། ཤ། ཨོ་འདི་ག་རེ་རེད། འདི། འདི་ག་རེ་རེད། ཧ། འདི་ག་རེ་རེད། ཨ། འདི་ག་རེ་རེད། ཨོ། འདི་ག་རེ་རེད། ཆ། ཆ། ཨོ། འདི་ག་རེ་རེད། ཤ། འདི་ཤ་རེད། ཤ་མ་རེད། ཆ། ཆ་མ་རེད། འདི་ག་རེ། འདི་ག་རེ་རེད། ཚ། ཚ། ཚ་མ་རེད། ཨོ་ཚ། ཚ་ལ། ཨོ་ཡ། ཨོ་ཡ་ད་ད། ད་འདི་ཅི་ལ་འདི་ད། དེ་ད་འདི་ད་བསྟན་འཛིན་ཀུན་མཛེས་ཡིན་ད་ཀུན་མཛེས། ད་བསྟན་འཛིན་མཁའ་འགྲོ་སྐད་ཤེས་ད། བསྟན་འཛིན་མཁའ་འགྲོ་སྐད་ཤེས་ཨ། ད་བསྟན་འཛིན་ཀུན་མཛེས་ཡིན་ད་བསྟན་འཛིན་མཁའ་འགྲོ་ལ་སྐད་ཤེས་ཨ། ད་དེ་ཡིན་ད་བསྟན་འཛིན་ཀུན་མཛེས་ཡིན་ད་ཀུན་མཛེས། ག་འདུག་ཀུན་མཛེས་ག་འདུག་བསྟན་འཛིན་ཀུན་མཛེས་ག་རེ། ལ་རེད་པས། ལ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ག་རེ་ཡ་སྐྱ་ཡ་ཁ་ཤོ་ཆ་ཤ་ཤ་ཤ་སྐྱ་བོ་རོ་ཡ། ཨོ་ད་ཡིན་ད། འདི་ག་རེ་རེད་ལ་ད་འདི། འདི་ག་རེ་རེད། འདི་ག་རེ་རེད། འདི་ཀློག་དང་། དེ་ལ་གོ་ལ། ཨོ། འདི་སྐྱ་དང་འདི། འདི་ག་རེ་རེད་འདི་ཀློག་དང་། འདི་ཀློག་དང་། བསྟན་འཛིན་ཀུན་མཛེས་འདི་ཀློག་དང་འདི། ཡི་གེ་འདི། ཟ། བསྟན་འཛིན་ཀུན་མཛེས། འདི་ཡི་གེ་འདི་ཀློག་དང་འདི། ཅ། ཅ། འདི་ག་རེ་རེད་འདི། ཙ། ཨོ་འདི་ག་རེ་རེད། འདི་ག་རེ་རེད་ལ་ད་འདི་ལྟ། འདི་ག་རེ་རེད་འདི། འདི་ག་རེ་རེད། ཨོ་ད་བསྟན་འཛིན་མཁའ་འགྲོ་མི་འདུག་འདི་གི་འདི་བསྟན་འཛིན་ཀུན་གསལ་སྐད་ཁུངས་འདུག་འདི་དཔེ་འདི་འདི་རེད་ཤག་ཨོ། ད་དེ་བསྟན་འཛིན་འདི་ཡིན་ད་བསྟན་འཛིན་རྣམ་སྲས་ཡིན་ད་ལོ་བསྟན་འཛིན་རྣམ་སྲས། དེ་མ་ཚང་མ་སྐད་གསལ་ཨ། བསྟན་འཛིན་རྣམ་སྲས་ཡིན་ད་ལོ། ཨོ་བསྟན་འཛིན་རྣམ་སྲས་ཡིན་ད་ད།